འདི་ད་ཕལ་ཆེར་རྒན་པ་ཡིན་ས་རེད། ད་འདི་ད་ཕལ་ཆེར་རྒན་པ་ཡིན་ས་རེད། བྱས་ཙང་ངས་དེ་ལ་29། 33འདྲ་བོ་འདུག་ད་ཡིན་ན་ཡང་29། 16། ལྷན་རྒྱས་ལ་འཚམས་འདྲི་ཞུ། རྣམ་པ་ཚོ་བདེ་པོ་ཡིན་ཤག་རེད། རྣམ་པ་ཚོ་གསར་པ་ཕེབས་མཁན་ཡིན་ན། ངའི་མིང་ལ་བསྟན་འཛིན་རབ་གསལ། འདུག་བྱས། རྣམ་པ་ཚོ་དུས་ཚོད་བཏང་བྱས་ངའི་བརྙན་པར་ཚོ་ལྟ་ཕེབས་པ་དེ་ལ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། འདི་དང་ལྷག་པར་དུ་དེ་རིང་གི་བརྙན་པར་ཟིན་ཐོ་དེ་ཏོག་ཙམ་དམིགས་བསལ་ཡིན། དེ་རིང་གི་འདི་ནང་ལོགས་ལ་ཡ་ངེད་ཀྱི་རྩེད་མོ་རྩེ་ཡིན། རྩེད་མོ་དེ་ངེད་ཀྱི་བརྙན་པར་ཟིན་ཐོ་གཟིགས་མཁན་ཚོ་དང་ང་ཚོ་ཚང་མ་འདུག་བྱས་མཉམ་དུ་རྩེ་ཡིན། ད་ལྟ་ངེད་ཀྱི་ཡུ་ཊུབ་ནང་ལོགས་ནས་ངེད་ཀྱི་ད་བརྙན་ཐུང་ཞིག་མཐོང་སོང་། འདི་ནང་ལོགས་ནས་ཨ་ནི་ཁོ་རང་ཚོས་ཀྱི་མི་འདྲ་མི་འདྲ་གི་པར་བསྟན་པ་བྱས། ཨ་ནི་པར་དེ་ལ་ཡ་སྐར་ཆ་10རིང་དུས་ཚོད་སྤྲད། འདི་ནང་ལོགས་ནས་ཨ་ནི་མི་དེ་ལོ་ག་ཚོད་ཡིན་ཚོད་དཔག་བྱས་ད་ག་རང་ཡིན་ས་རེད། འོ་བྱས་ཙང་ངེད་ཀྱིས་ཨ་ནི་པར་དེ་སྟོན་གྱི་སྟོན་གྱི་བྱེད་ཡིན། སྟོན་བྱས་ང་ཚོ་མཉམ་དུ་འདུག་བྱས་ཚོད་དཔག་བྱེད་ཀྱི་ཡིན། སྐར་ཆ་10རིང་ལ་དུས་ཚོད་ཡོད་རེད། སྐར་ཆ་10རིང་ལ་ཡ་ཨ་ནི་རྣམ་པ་ཚོས་ཀྱི་ཚོད་དཔག་དེ་འོ་དེ་ལ་ཡ་མཆན་བཀོད་དགོས་བྱེད་རོགས་བྱེད། ང་རང་གི་ཚོད་དཔག་དེ་འདུག་བྱས་སྐར་ཆ་10ནང་ཁུལ་ལ་ཡ་ཨ་ནི་བཤད་ཐུབ་པ་བྱེད། ང་རང་ཚོའི་གི་ཚོད་དཔག་སུས་ཡག་ག་དེའི་ཐོག་ལ་ཡིན། རྣམ་པ་ཚོས་གང་ཐུབ་ཐུབ་ཅིག་མཉམ་ཞུགས་བྱེད་རོགས་བྱེད་ཟེར་ནས་ངས་འབོད་སྐུལ་ཞུ་ཡ་ཡིན། འདུག་བྱས་སྐད་ཆ་མང་པོ་བཤད་མ་དགོས་པའི་ཐོག་ནས་ང་ཚོ་རྩེད་མོ་འདི་མཉམ་དུ་རྩེ། འདུག་བྱས་སྐར་ཆ་10བྱུང་མ་གཏོགས་དུས་ཚོད་མེད། བྱས་ཙང་རྣམ་པ་ཚོ་གྲ་སྒྲིག་བྱེད་རོགས་བྱེད། ཨ་ནི་གཅིག་གཉིས་གསུམ་འགོ་བཙུགས་ཡིན། བུ་མོ་དེ་བལྟས་ན་ཕལ་ཆེར་ལོ་20འདྲ་བོ་འདུག་མིག་སྤུ་དང་དེར་བལྟས། 14། ཨ་ནི་བུ་མོ་དེ་བལྟས་ན་ལོ་ཆུང་ཆུང་འདྲ་ཞིག་འདུག་བྱས་ཙང་ལོ་11། ཕལ་ཆེར་ལོ་11། 11། 14། ཡ་ཡ། དེ་ཏོག་ཙམ་རྒན་པ་ཡིན་ས་རེད། ལོ་20། ལོ་22། ལོ་22། 18། ད་འདི་ད་ཕལ་ཆེར་རྒན་པ་ཡིན་ས་རེད། ད་འདི་ད་ཕལ་ཆེར་རྒན་པ་ཡིན་ས་རེད། བྱས་ཙང་ངས་དེ་ལ་29། 33འདྲ་བོ་འདུག་ད་ཡིན་ན་ཡང་29། 16། བུ་དེ་ངས་ངོ་ཤེས་ཀྱི་ཡོད་ད། ཕལ་ཆེར་ལོ་15། ལོ་13། 13འདྲ་བོ་རེད་ལགས། བུ་མོ་དེ་ལོ་18། 18། 20། ད་བཤད་ཐུབ་མི་འདུག་ཕལ་ཆེར་མིག་སྤུ་དེ་ལ་བལྟས་ན། ལོ་25། ཕལ་ཆེར་ལོ་25ཡིན་གྱི་རེད། ལོ་25། 24། འདྲ་བོ་རེད་ལགས། ཏོག་ཙམ་དཀའ་ལས་ཁག་འགྲོ་ཡོད་ས་རེད། ལག་པ་དང་ལག་པའི་སེན་མོ་དེ་ལ་བལྟས་ན་ཕལ་ཆེར་ལོ་22། ལོ་22། ལོ་22། 13ཨ། ཡ་ཡ། ལོ་15། ལོ་15ཡིན་ན། དེ་བཤད་སྲོལ་ཁག་པོ་ཞིག་རེད་དེ། ཨོ་ཧོ། ངས་བརྙན་ཐུང་འདི་བལྟས་མེད་ད། འདི་སྔོན་དེ་ནས་མ། ཡ་ཡ། ད་འདི་ལ་བུ་འདི་ཕལ་ཆེར་19། 19ནས་20བར་རོ། 20། ཡ། 20། 20། 16། འདི་ད་ལོ་ཆུང་ཆུང་ཡིན་ས་རེད། ཕལ་ཆེར་ལོ་14། ལོ་14། ཕལ་ཆེར་ལོ་14། 20། ད་ནི་གཅིག་མ་གཏོགས་འགྲིག་མ་སོང་། ད་འདི་ཚོ་བཤད་ཁག་པོ་འདུག་གདོང་པ་ལ་ཅིག་ཇུ་ཇུ་ཏག་ཏག་མང་པོ་བྱས་ཡོད་ཟེར་ན་འདི་དཔེ་བཤད་ཁག་པོ་འདུག་ལོ་18། ད་ལོ་18བྲིས་ཡིན། 16། ཡ་ཡ། བུ་མོ་འདི་རྒྱ་མི་ཡིན་ན་གང་ཤེས། འདི་ཕལ་ཆེར་ལོ་20། 20། 20། 14། ཡ་ཡ། བུ་དེ་ལོ་16འདྲ་བོ་འདུག 15 16། 15 16། 16 16་ཕལ་ཆེར་ལོ་16། གཉིས་འགྲིག་སྟ། ཡ་ཡ། སྐོར་ཐེངས་གསུམ་པ་དེ་ཡིན། ལོ་རྒན་པ་འདྲ་བོ་ཞིག་འདུག་ཕལ་ཆེར་ལོ་18། གདོང་པ་བལྟས་ན་གདོང་པའི་དབྱིབས་དེ་ལ་བལྟས་ན་ཕལ་ཆེར་ལོ་18་ཡིན་ས་རེད། 19་འདྲ་བོ་འདྲ་བོ་ལས་སོང་། བུ་མོ་གདོང་པ་བལྟས་ན་ལོ་ཆུང་ཉོག་རུ་འདུག་ད་ཡིན་ན་ཡང་དེའི་གཡས་གཡོན་དེ་མ་བལྟས་ན་ཕལ་ཆེར་ལོ་20། ལོ་20་ཡིན་ན་ལོ་20་ཕལ་ཆེར་ཡིན། 15། འདི་ཕལ་ཆེར་25 3། 25 25། ལོ་25་འདྲ་བོ་འདུག 14། འདི་ལོ་རྒན་པ་འདྲ་བོ་འདུག་དེ་ཡིན་ན་ཡང་ད་ག་ནས་ན། ལོ་20། ལོ་20། 31། ད་འདི་ད་ལོ་རྒན་པ་རེད་ཤག 39། 45། ཕལ་ཆེར་45། ཕལ་ཆེར་45། གསུམ་འགྲིག་བཅུག་ད་ཡ། 45་ཞིག་ཡིན་ས་རེད་ཕལ་ཆེར། 13། བུ་དེ་ལོ་རྒན་ཉོག་ཧོ་འདུག་ལོ་19 19། 27། འདི་ད་ཕལ་ཆེར་ཨ་མ་ལགས་ཅིག་ཡིན་ས་རེད། 30། 40། 40 40། ཕལ་ཆེར་ཨ་མ་ལགས་51། 51་འདྲ་བོ་འདུག་འདི་ད་བུ་མོ་ཆུང་ཆུང་ཞིག་རེད་ཤག་ལོ་6། ལོ་6་གི་ཉིན་མོར་སྐད་ཆ་བཤད་ཡག་པོ་འདུག་ཕལ་ཆེར་ལོ་7། ལོ་7། ལོ་7། ཕལ་ཆེར་ལོ་7། 19། 2000 years later. འོ་འདུག་བྱས་ཨ་ནི་བརྙན་ཐུང་འདི་ད་གར་མཚམས་བཞག་ཡ་ཡིན། རྣམ་པ་ཚོ་ནང་ལོགས་ནས་ཕལ་ཆེར་ཆ་ཚང་ཐིག་ཉེ་འགྲིག་ཉེ་ཡོད་ན། ང་ལ་ཕལ་ཆེར་གསུམ་རམ་གསུམ་མ་གཏོགས་ཕལ་ཆེར་ཚོད་དཔག་ཐེབས་མ་སོང་། འོ་བྱས་ཙང་ནི་ནམ་རྒྱུན་ཚོད་དཔག་ཞེ་དྲག་མ་བྱེད་ཅེས་ལབ་ཡོད་ས་རེད། ཟེར་བྱས། འདུག་བྱས་དེ་རིང་གི་བརྙན་པར་གསུམ་ད་གར་མཚམས་བཞག་ཡ་ཡིན། རྣམ་པ་ཚོ་གསར་པ་ཡིན་ན་ངེས་པར་དུ་ཨ་ནི་སབ་སི་ཀ་རེབ་བྱས་དང་ཨ་ནི་དཀར་ཐག་ནང་ལ་ཕྲན་བུ་མ་བརྗེད་རོགས་བྱེད་ཞུ་ཡ་ཡིན། འདི་ན་ལྷག་པར་དུ་རྣམ་པ་ཚོས་ངེད་ཀྱི་བརྙན་པར་ཟིན་ཐོ་རིགས་འདི་ཨ་ནི་དགའ་མོས་བྱུང་སོང་ན་ཨ་ནི་བརྒྱུད་སྐུར་བྱས་ཡ་ལ་ཕྲན་བུ་མ་བརྗེད་རོགས་བྱེད་ཟེར་ཞུ་ཡ་ཡིན། གཙོ་ཆེ་དེ་ངེད་ཀྱི་ཡུ་ཊུབ་ཀྱི་དྲ་རྒྱ་དེ་བཟོ་དགོས་ཡ་རྒྱུ་མཚན་དེ་གཅིག་ཕ་སྐད་གཙང་མ་བྱས་བྱས་སོ་སོའི་ངོས་ནས་བོད་སྐད་དག་མ་བཤད་ཐུབ་ཡ་བྱས། ཨ་ནི་ངེད་ཀྱི་བརྙན་པར་ཟིན་ཐོ་བ་གཟིགས་མཁན་ཚོ་ཡིན་ནའི་ཡང་གཅིག་དུས་རྒྱུན་ནས་བོད་སྐད་དག་མ་སྐྱོན་ཐུབ་ཡ་ལ་ཡ་ཨ་ནི་འབད་བརྩོན་ཡོང་ཡ་གི་ཆེད་དུ་ངེད་ཀྱི་ཡུ་ཊུབ་དྲ་རྒྱ་དེ་བཟོ་དགོས་ཡ་རྒྱུ་མཚན་དང་དམིགས་ཡུལ་དེ་ད་ག་རང་ཡིན། བྱས་ཙང་ཨ་ནི་འདས་པའི་བརྙན་པར་ཟིན་ཐོ་རིགས་དེ་ལ་བལྟས་སོང་ན་ནང་ལོགས་ནས་ཡང་ཅིག་མ་བསྡད་ཅིག་སྐད་ཆ་བཤད་བསྡད་ཡ་ད་ད་ནང་བཞིན་གྱི་ཆུ་ལོག་འགྲོ་ཡ་རིགས་རེད། ད་ནང་བཞིན་ཁ་ལག་གི་སྒང་ལ་ཡ་ཨ་ནི་ཡང་ཁ་ལག་ཟས་རིགས་ད་ངེད་ཀྱིས་ཅིག་བརྙན་ཐུང་རིགས་འདྲ་མི་འདྲ་འདྲ་ཅིག་གཅིག་རང་གཅིག་མ་ཡིན་པ་ཅིག་འདྲ་མི་འདྲ་འདྲ་ཅིག་ཚོད་ལྟ་བྱས་བཞག་ཡོད། དེ་ཅིག་ཉོབ་སྣང་མ་ཡོང་ཡ་གི་ཆེད་དུ་དེ་གཙོ་བོ་དེ་ཨ་ནི་ཅིག་གཞོན་སྐྱེས་རང་ལ་ཡང་དམིགས་བྱས་ཨ་ནི་བཟོས་བཞག་པའི་ཨ་ནི་བརྙན་ཐུང་ཤ་སྟག་འདྲ་ཅིག་ཡིན། ཨ་ནི་ཁོ་རང་ཚོ་ཆ་ཚང་ལོག་གི་ཨ་ནི་ཅིག་ཕ་སྐད་དག་མ་སྐྱོན་ཡ་གི་ཨ་ནི་ཅིག་འབད་བརྩོན་ཡོང་ཡ་གི་རང་གི་ཆེད་དུ། འོ་དེ་འདྲ་རུ་ཞིག་ས་རེད། རྣམ་པ་ཚོས་ཐུགས་མཉེས་བྱུང་བའི་རེ་བ་ཡོད་ཡོད། རྣམ་པ་ཚོས་དུས་ཚོད་བཏང་བྱས་ངའི་བརྙན་པར་ཟིན་ཐོ་ལྟ་དེ་ལ་ཡ་ངེད་ཀྱིས་སྙིང་དབུས་ནས་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། འདུག་བྱས་ཨ་ནི་རྗེས་མའི་བརྙན་པར་ཟིན་ཐོ་དུ་རྣམ་པ་ཚོ་སླར་ཡང་མཇལ་བའི་རེ་བ་ཞུ། རྣམ་པ་ཚོས་བརྙན་དེ་ལ་ཡ་དགའ་མོས་བྱུང་ཚེ་དགའ་རྟགས་གནང་ཡ་ལ་ཡ་ཐེངས་མ་མ་བརྗེད་རོགས་བྱེད་ཟེར་ཞུ་ཡ་ཡིན། རྗེས་མའི་བརྙན་དུ་རྣམ་པ་ཚོ་སླར་ཡང་མཇལ་བའི་རེ་བ་ཞུ། བཀའ་དྲིན་ཆེ། If you guys enjoyed this vlog, please leave a like below and subscribe to our YouTube channel. Comments below and see you guys in the next vlog.